ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་མཚན་མོ་བདེ་ལེགས། རིང་མིན་ལོ་གསར་ནས་རྒྱ་ནག་ནང་འགྱུར་ལྡོག་ཆེ་ཤོས་ཅིག་ཡོང་གི་ཡོད་པ་ནི་རྒྱ་ནག་ལ་དམར་པོའི་འགོ་ཁྲིད་གསར་པ་སླེབས་རྒྱུ་དེ་ཡིན་པ་དང་། ཡང་དེང་སྐབས་རྒྱ་ནག་གི་དམར་ཤོག་གི་ཆབ་སྲིད་ལམ་ལུགས་དེ་ཁ་ཕྱོགས་ག་འདྲས་ཤིག་ལ་བསྐྱོད་མིན་སྐོར་ལ་དམར་ཤོག་ནང་ཁུལ་འགྲན་རྩོད་མང་པོ་བྱེད་བཞིན་པའི་དུས་དེར། བོ་ཤི་ལའེ་ཟེར་བའི་དམར་ཤོག་གི་འགོ་ཁྲིད་དེར་དོ་སྣང་ཆེན་པོ་བྱེད་ཡ་ཞིག་ཆགས་འདུག་རྒྱ་ནག་གི་གྲོང་ཁྱེར་ཁྲུང་ཆིང་གི་དམར་ཤོག་འགོ་ཁྲིད་ཡིན་པའི་བོ་ཤི་ལའེ་གིས་འདས་པའི་ལོ་ཤས་རིང་གྲོང་ཁྱེར་དེའི་ནང་ཕྱོགས་གཅིག་ནས་ཁྲིམས་འགལ་ཚོགས་པ་ཁག་ལ་རྡུང་རྡེག་བཏང་པ་དང་། ཡང་ཕྱོགས་གཞན་ཞིག་ནས་དེ་སྔའི་དམར་ཤོག་གི་གླུ་གཞས་བཏང་བའི་ལས་འགུལ་སྤེལ་རྗེས། དམར་ཤོག་གི་སྲིད་དབང་དེ་མུ་མཐུད་གནས་ཐབས་ཀྱི་ལམ་གསར་པ་ཞིག་འདོན་གྱི་ཡོད་པས། དེ་རིང་ང་ཚོའི་ལས་རིམ་འདིའི་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་རྒྱ་ནག་གི་དམར་ཤོག་ཚོགས་པའི་བསྒྱུར་བཅོས་དང་བོ་ཤི་ལའེ་སྐོར་བགྲོ་གླེང་ཞིག་ཞུ་གི་ཡིན། དབང་ཕྱུག་ལགས། བོ་ཤི་ལའེ་ཟེར་ཡག་གི་དམར་ཤོག་གི་འགོ་ཁྲིད་དེ་དེང་སྐབས་རྒྱ་ནག་གི་ཆབ་སྲིད་སྡིངས་ཆའི་སྟེང་ལ་ཡ་དོ་སྣང་ཆེ་ཤོས་བྱེད་ས་ཅིག་དང་མངོན་གསལ་དོད་ཤོས་ཅིག་ཆགས་འདུག་མི་དེ་ག་འདྲས་ཅིག་རེད་པས། བྱས་ཙང་ད་དེ་རིང་ཁ་སང་ཡིན་ན་ཅིག་རྒྱ་ནག་གི་ཚགས་པར་ཡིན་ནའི་རེད། བརྙན་འཕྲིན་ཡིན་ནའི་རེད། ད་ག་ས་ག་ལ་ཡ་ཡིན་ན་བོ་ཤི་ལའེ་ཟེར་དེ་ཞེ་པོ་ཅིག་ད་མངོན་གསལ་དོད་པོ་ཆགས་འདུག་ཨང་། བོ་ཤི་ལའེ་ཟེར་དེ་ཡིན་ན་ད་རྒྱ་ནག་གི་ཅིག་རྒྱ་ཆེ་ས་ནས་བཤད་པ་ཡིན་ན་དེ་རིང་ཁ་སང་རྒྱ་ནག་གི་ད་མཐོ་རིམ་འགོ་ཁྲིད་ནང་ལོགས་ཀྱི་དཔོན་པོ་མང་པོ་ཅིག་ཡིན་ན་དེ་སྔའི་ཨ་ནི་དམར་ཤོག་གི་འགོ་ཁྲིད་ད་ཅིག་གསར་བརྗེ་བྱེད་མཁན་དེ་ཚོ་ཏེང་ཞའོ་ཕིང་དང་མའོ་ཙེ་ཏུང་ཁོ་ཚོའི་མི་རབས་དེ་ཚོའི་དཔོན་པོའི་སྤུ་གུ་ཁག་ཅིག་ཡོད་རེད། བྱས་ཙང་བོ་ཤི་ལའེ་ཟེར་དེ་ཡིན་ན་དེའི་ཁོངས་དེ་རེད། ཁོ་རང་པ་ཕ་དེ་ཡིན་ན་བོ་ཡི་པོ་ཟེར་མཁན་དེ་ཡིན་ན་དེ་སྔོན་ལ་ཡ་ད་རྒྱ་ནག་གི་གསར་བརྗེ་བྱེད་མཁན་ནང་གི་འགོ་ཁྲིད་གལ་ཆེན་པོ་ཅིག་རེད། ད་ཅིག་ཕྱོགས་གཞན་པ་ནས་ཁོ་རང་ལས་ཀ་བྱེད་སྟངས་ལ་ཆ་བཞག་པ་ཡིན་ན། གཙོ་བོ་དེ་མི་ཚང་མས་དོ་སྣང་ཡོང་ཡ་དེ་ཡིན་ན་ད་ལོ་ཁ་ཤས་ཤིག་གོང་ལ་ཡ་ཁོ་རང་ཡིན་ན་ཁྲུང་ཆིང་གི་གྲོང་ཁྱེར་གྱི་དམར་ཤོག་འགོ་ཁྲིད་དེ་བསྐོས་པའི་རྗེས་ལ་ཡིན་ན་བྱུང་བ་རེད། དམར་ཤོག་གི་ཨ་ནི་ཁྲུང་ཆིང་ཟེར་མཁན་ད་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་ཕ་གིར་བསྐོས་པའི་རྗེས་ལ་ཡིན་ན་ལས་ཀ་གཙོ་བོ་གསུམ་གྱི་ཟུར་དུ་བྱས་པའི་བཟོ་འདུག་ཕྱོགས་གཅིག་ནས་གྲོང་ཁྱེར་འདི་ནང་ལ་ཡ་སྔ་མོ་ཡིན་ན་ཅིག་ཁྲིམས་འགལ་གྱི་ཚོགས་པ་དང་དེ་འདྲས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། བྱས་ཙང་ཀ་བོ་ཤི་ལའེ་ཕ་གིར་སླེབས་ད་ག་ཅིག་ཁྲིམས་འགལ་ཚོགས་པ་དེ་ཚོ་ལ་ཡ་ད་ཅིག་རྡུང་རྡེག་བཏང་ཡ་སོགས་རེད། ཅིག་མི་ཞེ་པོ་ཅིག་སེམས་བསད་བྱས་ཡ་དེ་ཤུགས་ཆེན་པོ་ཞེ་པོ་བྱས་བྱས་ཡིན་ན་དོ་སྣང་ཆེན་པོ་བྱུང་ཡ་དང་། གཉིས་པ་དེ་ཡིན་ན་ད་དེ་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་དབུལ་ཕྱུག་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཡིན་ན་ཨ་ནི་དབུལ་ཕོངས་ད་མི་མང་ཁང་པ་མ་རག་མཁན་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཨ་ནི་བོ་ཤི་ལའེ་གིས་ད་ཅིག་གི་ཡོང་འབབ་མཐོ་པོ་མེད་པའི་མི་ཚོ་ལ་ཡ་ཁང་པ་རྒྱག་ཡ་ཁང་པ་མང་པོ་ཞེ་པོ་ཅིག་བརྒྱབ་ཡ་དང་དེ་འདྲས་མང་པོ་བྱས་པ་རེད། དེ་ག་འདྲས་ཡིན་ན་ད་འདས་པའི་ལོ་གཉིས་གསུམ་ཞིག་ནང་ལོགས་ལ་ཡ་བོ་ཤི་ལའེ་གིས་ཡིན་ན་ད་དེ་སྔ་ཅིག་ལྷག་པར་དུ་ཡིན་ན་རིག་གནས་གསར་བརྗེ་སྐབས་དུ་བ་བཏང་ཡག་གི་ཨ་ནི་དམར་ཤོག་གི་གཞས་རྙིང་པ་དེ་ཚོ་ཡོད་རེད་པ། དེ་ཚོ་ཞེ་པོ་ཅིག་མི་མང་པོ་ད་ག་འདྲ་ལས་ཁུངས་དང་གང་ག་རུག་རུག་བྱས་ཁོ་རའི་ཕ་གིའི་སྡིངས་ཆའི་སྒང་ལ་ཐོན་དམར་ཤོག་གཞས་བཏང་ཡག་གི་ད་ཅིག་གི་སྔ་མོའི་དམར་པོའི་ག་ཚོད་ལ་ཅིག་གི་སྙིང་སྟོབས་དེ་སྤེལ་ཡག་གི་ཨེ་འདྲས་ཀྱི་རྣམ་པ་ཞེ་པོ་ཅིག་སྟོན་བྱས་ཡིན་ན་ད་དེ་རིང་ཁ་སང་ཚོ་གི་དོ་སྣང་བྱེད་ཡག་དང་ཁ་ཅིག་གིས་རྒྱབ་སྐྱོར་བྱེད་ཡག་འདིར་ཆགས་བསྡད་འདུག་ཨ། ཁོའི་ད་ཅིག་བོ་ཤི་ལའེ་གི་ད་ལྟ་འདུག་སྤེལ་ཐབས་འདི་ནང་ལ་སྔོན་མའི་དམར་ཤོག་གི་འབོད་ཚིག་མང་པོ་ཅིག་འགྲོ་གི་ཡོད་རེད། གླུ་གཞས་དང་དེ་གི་དེ་ལ་ཡང་མི་མང་དང་ངོས་ནས་དོ་སྣང་བྱེད་མཁན་ཁོ་རང་ཚོ་དཔོན་པོའི་ངོས་ནས་ཡིན་ནའི་ཁོ་རང་ལ་ཡང་རྒྱབ་སྐྱོར་བྱེད་མཁན་མི་མང་ངོས་ནས་དོ་སྣང་དང་རྒྱབ་སྐྱོར་བྱེད་མཁན་གང་འཚམ་འདུག་དེ་འདྲ་ཡིན་དུས། དེ་གས་རྒྱ་ནག་དང་ལྷག་པར་དུ་རྒྱ་ནག་དམར་ཤོག་ཚོགས་པའི་བསམ་ཕྱོགས་དེ་མཚོན་ཐུབ་ཀྱི་རེད་པས། ད་དེ་ཚང་མའི་བསམ་ཕྱོགས་མཚོན་མ་རེད་ལས་ནས་གནས་ཚུལ་གལ་ཆེན་པོ་ཞིག་མཚོན་པར་བསམ་འདུག་དེ་ག་རེ་རེད་ཟེར་ན། ད་ག་ད་དེ་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་དཔལ་འབྱོར་དང་རྒྱལ་ཁབ་ཁྱོན་ཡོངས་ཀྱི་ཅིག་གནས་སྟངས་དེ་ཚོ་ཡག་པོ་ཡོད་པ་ཡིན་ནའི་ལས་རྒྱ་ནག་དམར་པོའི་སྲིད་གཞུང་དེ་ག་འདྲས་བྱས་བྱས་ད་མུ་མཐུད་གནས་ཐུབ་ཀྱི་རེད་མ་རེད། གནས་ཐུབ་པ་ཡིན་ན་ག་འདྲས་ཅིག་གི་ཆ་རྐྱེན་འོག་ལ་གནས་ཐུབ་ཀྱི་རེད་ཟེར་དེ་ཡིན་ན། རྒྱ་ནག་གི་ད་དམར་པོའི་ནང་ལོགས་ལ་ཡ་རྒྱུན་དུ་འཁོར་ནས་རྩོད་གླེང་ཡོད་མ་ཟད་ཡིན་ན་དེ་རིང་ཁ་སང་ཡིན་ན་དམིགས་བསལ་གྱི་ཡིན་ན་འདི་སྐོར་ལ་ཡ་ད་བགྲོ་གླེང་གལ་ཆེན་པོ་འབྱུང་གི་ཡོད་ས་རེད། ལྷག་པར་དུ་ཡིན་ན་དུས་སང་ལོ་ལ་ཡིན་ན་རྒྱ་ནག་དམར་ཤོག་གི་ད་ད་གིན་ཁྱེད་རང་གསུངས་ནང་བཞིན་བྱས་འགོ་ཁྲིད་གསར་པ་ཁག་ཅིག་ཡོང་གི་ཡོད་རེད། དེ་འདྲ་སོང་ཙང་དཔེ་ཆ་བཞག་ན་རྒྱ་ནག་དམར་ཤོག་ནང་ལོགས་ད་བསམ་བློ་བཏང་བྱས་རྩོམ་བྲིས་མཁན་གལ་ཆེ་ཡུས་ཧོ་ཕིང་སོགས་དེ་འདྲ་ཟེར་ན་ད་ག་ལེ་ག་ལེ་བྱས་བྱས་རྒྱ་ནག་ལ་ལམ་སང་དམངས་གཙོ་མ་བྱུང་ནའི་ཅིག་གི་ཨ་ནི་དམར་ཤོག་ཚོགས་པའི་ནང་ལོགས་ལ་དམངས་གཙོ་སྤེལ་ཡ་དང་ག་འདྲ་བྱས་བྱས་ཡིན་ན་ཅིག་ག་ད་ཕྱི་གསལ་ནང་གསལ་དང་ད་ག་ད་ཕྱོགས་རྒྱ་ཆེ་ས་ནས་བཤད་ན་ད་དམངས་གཙོ་དང་ཏོག་ཙམ་མི་ལ་ཡ་ཐོབ་ཐང་སྤྲད་ཡ་དེ་ཚོར་འགྲོ་གི་རེད་ཟེར་གི་ཡོད་རེད། ད་ག་ནང་བཞིན་ཝུན་ཅཱ་པའོ་ཆ་བཞག་པ་ཡིན་ན་ད་མི་མང་གིས་ཅིག་བསམ་བློ་མཚོན་ཡག་གི་འདི་ལས་ཀ་ཞིག་དངོས་གནས་རང་ལས་ཀ་བྱེད་ཐུབ་ཀྱི་ཡོད་ནའི་མེད་ནའི་ཕྱི་ལོགས་ཡོང་དུས་ཙམ་པ་དམངས་གཙོ་སྐོར་འདི་བཤད་གི་ཡོད་རེད། ད་འདིའི་ག་ཚོད་རེད། ལྡོག་ཕྱོགས་ཡིན་པ་གང་ཞིག་ལ་ཡ་ཡང་ད་ལྟའི་ཨ་ནི་སྲིད་ཇུས་དེ་དང་ཏོག་ཙམ་ཅིག་ཁ་གཏད་བཞག་མཁན་ཡིན་ན་བོ་ཤི་ལའེ་གི་བསམ་བློ་དེ་རེད། བོ་ཤི་ལའེ་ཁོ་རང་གི་ཡིན་ན་ཅིག་གི་དམངས་གཙོ་དང་དེ་མ་ལབ་བྱས་ད་དམར་པོ་དེ་ག་འདྲས་བྱས་བྱས་མུ་མཐུད་གནས་དགོས་ཡ་རྒྱུ་མཚན་ག་ཚོད་རེད། ཅིག་གི་ཁོའི་ཆ་རྐྱེན་དེ་ག་འདྲས་བསྐྲུན་དགོས་རེད་ཟེར་ན། ཨ་ནི་ཅིག་དེའི་སྔོན་ལ་ཡ་ད་མའོ་ཙེ་ཏུང་དང་དེའི་སྐབས་ལ་ཡ་ཡིན་ན་རྒྱ་ནག་སྐྱོ་པོ་ཡོད་ནའི་ཨ་ནི་རྒྱ་ནག་གི་མི་མང་གི་སྙིང་སྟོབས་དེ་ཞེ་པོ་ཅིག་ཡོད་རེད། བྱས་ཙང་སྙིང་སྟོབས་དེ་ཚོ་མ་བརླག་ཡ་ཆེད་དུ་ཨ་ནི་གཞས་བཏང་ཡ་དང་ད་དེའི་སྐབས་ཀྱི་འབོད་ཚིག་དེ་ཚོ་བེད་སྤྱོད་བཏང་ཡ་དང་དེའི་སྐབས་ཀྱི་སྒྲུང་བཤད་ཡ་དང་ཨ་ནི་དེ་ཚོ་ཤུགས་ཆེན་པོ་བྱས། ཕྱོགས་གཞན་པ་ཅིག་ནས་ཡིན་ན་ད་ཅིག་སྐབས་དེ་ཡིན་ན་ཅིག་འབྱོར་མེད་གྲལ་རིམ་གྱི་སྲིད་དབང་སྒེར་འཛིན་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་བྱེད་སྟངས་བྱེད་པ་ཞིག་པ་གང་ཞིག་ཡང་སྔ་མོ་རང་གི་དམར་ཤོག་དེ་ཚོ་མ་ཡིན་པ་བྱས། ཁོ་རང་ཡང་ཅིག་ཚོང་པ་དགའ་པོ་ཚོང་ལ་དགའ་པོ་འདི་སྔོན་ལ་ཡ་རྒྱ་ནག་ཚོང་དོན་ལྷན་ཁང་འགོ་ཁྲིད་བྱས་པ་ལ་ཁོ་རང་གི་འཚོ་བ་སྐྱེལ་ཡ་དེ་ཚོ་ཡང་ཅིག་གི་སྔ་མོའི་འགོ་ཁྲིད་དེ་ཚོ་ནང་བཞིན་བྱས་སྐྱོ་པོ་ད་དེ་ནས་སྐྱེལ་གི་ཡོད་ས་མ་རེད། མ་སྐྱེལ་མ་ཟད་ཡིན་ན་ཁོ་རང་གི་ལས་ཀའི་བྱེད་སྟངས་དང་དེ་ཚོ་མང་པོ་ཅིག་ཡིན་ན་ད་ཁྲིམས་འགལ་ཚོགས་པ་འདི་གི་ཅིག་ཇག་ཚོགས་འདི་གི་ཇག་དཔོན་འདི་སུ་དེ་བྱེད་སྟངས་བཅས་མང་པོ་བརྗོད་ས་རེད། བྱས་ཙང་ཁོ་ཡིན་ན་ལམ་ཁ་གསར་པ་བསྟན་བྱས་ཡིན་ན་ཅིག་སྔ་མོའི་དམར་ཤོག་གི་ད་གང་ལྟར་བསམ་བློའི་རྨང་གཞི་འདི་འཛིན་བྱས་ཡིན་ན་ད་དེང་དུས་ཀྱི་དཔལ་འབྱོར་དང་འདྲ་མི་འདྲ་སེ་བྱས་བྱས་ཡིན་ན་རྗེས་མ་དམར་ཤོག་འདི་མུ་མཐུད་གནས་ཡག་གི་ལམ་ཁ་གསར་པ་ཅིག་བསྟན་ཡག་གི་འདི་འདྲས་ཀྱི་ད་ཐབས་ཤེས་རེ་ཞིག་བཏང་བྱེད་དུས་ཙམ་པ་ད་གང་ལྟར་དམར་ཤོག་ནང་ལོགས་ད་ལྟ་ལམ་ཁ་འཚོལ་བའི་སྐབས་དེ་ཡིན་དུས་ཙམ་པ་བསམ་བློ་འདི་འདྲས་ལ་ཡ་རྒྱབ་སྐྱོར་ཐོབ་མཁན་ངེས་ཅན་ཅིག་ཡོད་པ་བྱས་བྱས་ཡིན་ན་དཔེར་ན་ཆ་བཞག་ན་ཉེ་དུས་དོ་བར་ཡིན་ན་རྒྱ་ནག་གི་ད་དམར་ཤོག་འགོ་ཁྲིད་གལ་ཆེ་ཤོས་ད་དུས་སང་ལོར་ཕལ་ཆེར་དམར་ཤོག་འགོ་ཁྲིད་ཨང་དང་པོ་ཆགས་ཡ་ཞི་ཅིན་ཕིང་དང་དེ་ཚོ་མང་པོ་ཅིག་ཡིན་ན་ཁྲུང་ཆིང་ཕྱིན་བྱས་ལྟ་ག་འགྲོ་ཡ་དེ་ད་མ་ད་རང་ལྟར་བྱས་བྱས་ཁོར་རྒྱབ་སྐྱོར་ཡོད་པའི་རྐྱེན་གྱིས་རེད་ཟེར་བྱས་ལྟ་ཚུལ་འདི་མང་པོ་བཤད་མཁན་འདུག། གལ་ཏེ་རྒྱ་ནག་གི་ད་འབྱུང་འགྱུར་དུས་ཚོད་ནང་ལ་ཆབ་སྲིད་ལམ་ལུགས་དང་མདུན་ལ་འགྲོ་སྟངས་འདི་པོ་ཤི་ལའེ་ལྟ་བུའི་འགོ་ཁྲིད་ཀྱིས་སྤེལ་བའི་ལམ་དེ་ཐོག་ནས་ཕྱིན་པ་ཡིན་ན་ང་ཚོ་བོད་པའི་ངོས་ནས་བོད་ལྟ་བུ་མཚོན་ན་ཤུགས་རྐྱེན་ག་འདྲ་རེ་བྱུང་དགོས་ན་སྲིད་ཇུས་ཀྱི་ཐོག་ནས། ད་དང་པོ་དེ་ཡིན་ན་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་པོ་ཤི་ལའེ་གང་འདི་བྱེད་སྟངས་དེ་ཚོ་ཡིན་ན་དམར་ཤོག་གི་ཅིག་གི་ག་ཚོད་རེད་ཅིག་འབོད་ཚིག་དང་དེ་ཚོ་ཡིན་ན་གཞས་དེ་ཚོ་བཏང་བྱས་བྱས། དངོས་གནས་ད་ལྟ་གནས་སྐབས་རིང་ག་ཅིག་གི་གནས་ཚུལ་འདི་གསང་ཐུབ་འོ་མ་གནས་སྐབས་རིང་ག་ཅིག་གི་ཅིག་རྣམ་པ་གསར་པ་སྟོན་ཐུབ་ཡིན་ནའི་ལས་རྩ་བའི་ཐོག་ནས་སྟོན་ཐུབ་ཁག་པོ་རེད་ཟེར་བ་རེད། ད་ལྟ་གཞས་བཏང་ག་བྱས་ནས་དེང་གི་གང་ལྟར་འདི་ཡིད་ཆེས་ཉེ་དང་འདི་མེད་དུས་ཙམ་པ་གང་ལྟར་གནས་ཚུལ་ཐག་མ་ཆོད་བྱས་བྱས་ཅིག་གི་ཕྱི་ལ་ཡ་ཅིག་རྣམ་པར་ཅིག་མ་འདྲ་ཙམ་མ་གཏོགས་ནང་ལོགས་ཀྱི་ད་དངོས་གནས་ཀྱི་འགལ་ཟླ་སེལ་ཐུབ་ཀྱི་མ་རེད་ཟེར་བ་རེད། ད་གལ་སྲིད་ཡང་ད་ཁྱེད་རང་གསུངས་ནང་བཞིན་བྱས་དངོས་གནས་རྒྱ་ནག་དམར་ཤོག་དེའི་ལམ་ཁ་དེ་འདྲ་ཅིག་སྒང་ལ་ཕྱིན་པ་ཡིན་ན་ངས་བྱས་ན་བོད་ངོས་ཕྱོགས་ནས་བཤད་པ་ཡིན་ན་སྤྱིར་བཏང་བྱས་ན་ད་ག་ཚོད་རེད་ཅིག་གནས་ཚུལ་སྡུག་རུ་ཅིག་མཐོང་དགོས་ཀྱི་རེད་བསམ་གྱི་འདུག། དང་པོ་དེ་དམར་ཤོག་བསམ་བློ་ཤུགས་ཆེན་པོ་ཡིན་དུས་ད་དམར་ཤོག་གི་ག་ཚོད་རེད་ཅིག་མི་རིགས་ཀྱི་ཅིག་དྲག་གནོན་བྱས་དེ་ཚོ་ཤུགས་ཆེན་པོ་རེད། ཕྱོགས་གཞན་པ་ཞིག་ནས་པོ་ཤི་ལའེ་ཡང་བསམ་བློ་གཞན་པ་ཅིག་ཡིན་ན་རྒྱ་ནག་མི་རིགས་རིང་ལུགས་བསམ་བློ་ཤུགས་ཆེན་པོ་ཞིག་རེད། ད་དེ་ཚོ་ཚང་མ་ལོ་བོད་པའི་ངོས་ནས་བྱས་པ་ཡིན་ན་ང་རང་ཚོའི་བོད་པ་ལ་ཡ་ཏིག་ཅིག་ཐོབ་ཐང་དང་དེ་རྩོད་ལེན་བྱས་ངོས་ནས་བཤད་པ་ཡིན་ན་གནས་ཚུལ་སྡུག་པོ་ཅིག་རེད། ད་ཡང་ཕྱོགས་གཞན་པ་ཅིག་ངོས་ནས་ཡིན་ན་བོད་པའི་ཤེས་ཡོན་ཅན་ཁག་ཅིག་གིས་དེ་རིང་ཁ་སང་ཡིན་ན་ད་རྒྱ་ནག་ནང་ལོགས་འདུག་པ་ལ་ཡ་ཁོ་ཚོ་ཡིན་ན་དེའི་སྔོན་ལ་ད་མའོ་ཙེ་ཏུང་དང་དེ་ཚོའི་སྐྱབས་མགོན་རིན་པོ་ཆེ་ལ་ད་མཇལ་ཁ་ཞུ་ཡ་དང་ཨ་ནི་ཅིག་གི་མའོ་ཙེ་ཏུང་དེ་ཚོ་ཡིན་ན་བོད་ཀྱི་དམིགས་བསལ་ཡིན་ན་བོད་ཟེར་མཁན་དེ་དམིགས་བསལ་རེད་ཟེར་དེ་བཤད་པ་དེ་ཚོ་སྐད་ཆ་མང་པོ་ཅིག་བེད་སྤྱོད་བཏང་བྱས་དམར་ཤོག་སྔ་མོའི་སྐད་ཆ་བེད་སྤྱོད་བཏང་བྱས་ཡིན་ན་ད་ལྟའི་ད་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་ལ་ཡང་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་ཡོད་རེད། དེ་ཚོའི་ངོས་ནས་བཤད་པ་ཡིན་ན་ཡང་ཅིག་ལག་པ་འཇུ་ས་ཅིག་ཆགས་སྲིད་པ་རེད་བསམ་གྱི་འདུག། ཐུགས་རྗེ་གནང་། བསྟན་དབང་ཕྱུག་ལགས། གཤམ་ལ་རྡོ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོས་ནས་གཙོ་གཉེར་གནང་གི་རེད།